ད་ལྟ་ཁྱེད་རང་གི་གསུང་བཤད་ཀྱི་ནང་ལ་མི་ཆུང་ཆུང་ཡིན་གསུངས་སོང་། མི་ཆེ་ཆུང་དེ་གཟུགས་པོའི་ཐོག་ནས་ཚད་རྒྱག་ཁག་པོ་རེད། ལས་དོན་གྱི་ཐོག་ནས་ཚད་རྒྱག་གི་རེད། བྱས་ཙང་མི་གཅིག་གིས་ཕྱག་དེབ་7000་ཙམ་རུག་རུག་བཟོས་ནས་དངོས་སུ་རང་དཔེ་མཛོད་ཁང་གཅིག་གི་སྒོ་འབྱེད་བྱེད་ཐུབ་པ་དེ་ལས་ཀ་ཆུང་ཆུང་མ་རེད། ལས་ཀ་ཆེན་པོ་རེད། སྤྱིར་བཏང་དཔེ་མཛོད་ཟེར་ཡ་དེ་ཆོས་དང་རིག་གཞུང་། ཤེས་ཡོན། བྱུང་རབས། ཚང་མ་ལོག་ལ་ཡ་གལ་ཆེ་བའི་རང་བཞིན་ཅིག་ཡིན་པ་དེ་བཤད་མི་དགོས་རེད། ད་ཁྱེད་རང་སྤྱིར་བཏང་ལོ་རྒྱུས་དང་ལྷག་པར་དུ་རྒྱ་གར་གྱི་དེང་རབས་ཀྱི་ལོ་རྒྱུས་ཀྱི་ཐོག་ལ་དམིགས་བསལ་གྱི་ཐུགས་རིང་སློབ་སྦྱོང་གནང་བ་རེད། དེ་ཡིན་ཙང་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་ཤག་རེད། ཡིན་ནའི་ད་ག་ས་ད་རེས་དུས་ཚོད་འདི་དང་འབྲེལ་བ་བྱས་ནས་སྤྱི་ཡོངས་ཀྱི་གནས་སྟངས་ཞུས་པ་ཡིན་ན། འཇིག་རྟེན་འདིའི་ཐོག་ལ་དཔེ་ཆ་མང་པོ་མཉམ་དུ་བཞག་ཡག་གི་ས་གནས་དེ་ལ་ཡ་དཔེ་མཛོད་ཟེར་ཡག་གི་མིང་བཏགས་ནས་བྱུང་བསྡད་པ་དེ་བྱུང་རབས་ཀྱི་ཆ་ནས་བྱས་པ་ཡིན་ན་ཞེ་དྲག་སྔ་མོ་རབས་ཅིག་རེད། སྤྱིར་བཏང་ད་སྐད་ཡིག་རྙིང་པ་ལེ་ཊིན་སྐད་ཀྱི་ནང་བྱས་པ་ཡིན་ན། ལེ་བར་ཟེར་ཡ་དེ་དེབ་ལ་ལབ་ཀྱི་ཡོད་པའི་ཚུལ་ར་ཞིག་འདུག་བྱས་ཙང་དེབ་བཞག་ས་དེ་ལ་ཡ་ལེ་བར་རི་ཟེར་ཡ་གི་ཐ་སྙད་དེ་ཕལ་ཆེར་དེང་རབས་ཀྱི་བྱུང་རབས་སྨྲ་བ་ཚོས་བཤད་པ་བདེན་པ་ཡིན་ན། ཕྱི་ལོའི་སྔོན་གྱི་ལོ་500 600་ཡས་མས་ནས་བྱུང་ཟིན་པ་ཅིག་དེ་ཐོག་མ་གྷི་རིག་དང་ཡུ་རོབ་ཀྱི་ལུང་པ་ཚོ་ནང་ལ་བྱུང་པ་ཅིག་ད་ང་རང་ཚོ་རྒྱ་གར་ནང་བྱས་པ་ཡིན་ན། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་དཔེ་མཛོད་བྱུང་བ་དང་པོ་རབ་ཅིག་ལ་ཆ་འཇོག་བྱས་པ་ཡིན་ན། མ་འགྲིག་པ་ཡོད་མ་རེད་བསམ་འདུག་བྱས་ཙང་ཡ་མིང་གི་ཆ་ནས་བཤད་པ་ཡིན་ན། ལེ་བར་རི་ཟེར་ནས་ལབ་ཡ་དེ་དང་། དེ་ནས་ཡང་ལེ་བར་རི་ཟེར་ཡ་དེ་ལེ་ཊིན་ནས་བྱུང་བ་ཅིག་རེད། ཡིན་ས་རེད། ཡང་མིང་གཞན་པ་ཅིག་ལ་ཡ་བེ་བི་ལི་ཐི་ཀ། དེ་ཕལ་ཆེར་གྷི་རིག་སྐད་ནས་བྱུང་བ་ཅིག་རེད། དེ་འདྲ་བྱས་ནས་དཔེ་ཆའམ་དེབ་མང་པོ་ཅིག་མཉམ་དུ་བཞག་ཡ་ལ་ཡ། དེ་ཚོའི་བྱུང་རིམ་གྱི་དབང་དུ་བྱས་པ་ཡིན་ན། ད་ཕྱི་ལོའི་སྔོན་གྱི་བརྒྱ་ཕྲག་ལྔ་པ་དྲུག་པ་ཡས་མས་ལ་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་དེ་བ་ནས་ནུབ་ཕྱོགས་ལ་བྱུང་བ་ཅིག་ཡིན་པའི་ཚུལ་རེད། ཡིན་ནའི་ཐོག་མ་དེ་ལ་དཔེ་མཛོད་ཟེར་ཡ་དང་། ཡིག་ཚགས་ཟེར་ཡ་དང་། ཡིག་ཚགས་ཟེར་ཡ་དེ་ད་ཨར་ཀའིབ་ཟེར་ཡ་དེ་ཉེ་ཆར་བོད་ནས་བསྒྱུར་བའི་སྐད་ཅིག་རེད། ད་ཡིག་ཚགས་ཟེར་ཡ་དེ་འགྲིག་གི་ཡོད་རྒྱུ་རེད་བསམ་འདུག་ད་ག་ནང་བཞིན། ཡིག་ཆ་བཞག་ས་གི་ས་གནས། རི་ཀོཌ་རུམ། ལའི་བྷ་རེ་རི། ཨར་ཀའིབ། དེ་ཚོ་ཐོག་མར་བྱུང་བའི་སྐབས་ལ་ཡ། ཆད་པ་མེད་པ་གཅིག་གྱུར་གྱི་བཟོ་འདྲ་བྱས། ཨ་ནི་རིམ་པས་རིམ་པས་ཡར་རྒྱས་ཕྱིན་པའི་སྐབས་ལ། ད་ད་རེས་སང་ཉིན་གྱི་དུས་རབས་ལ་ཡ། དེ་གསུམ་དེ་སྡེ་ཚན་ལོགས་ཀ་ཡིན་པའི་བཟོ་འདྲ་བྱས། འཛིན་སྐྱོང་བྱེད་སྟངས་དང་། བསྡུ་རུབ་བྱེད་སྟངས་དང་བེད་སྤྱོད་བྱེད་སྟངས་ཚང་མ་ཕྲན་བུ་མི་འདྲ་བ་རེད་ཟེར། རྣམ་པ་གསུམ་ཆགས་བསྡད་ཡོད་རེད། ད་ད་ལྟ་འདི་དཔེ་མཛོད་ངོ་བོ་རབ་ཅིག་རེད། སངས་རྒྱས་འཇིག་རྟེན་དུ་བྱོན་ནས་རིང་པོར་མ་ལོན་པ་ལ་ཡ། དགེ་འདུན་གྱི་སྡེ་དེ་ཚོ་ཚོགས་ས་གི། ད་ད་ལྟ་ང་ཚོའི་དགོན་པ་ཟེར་ལབ་དགོས་རེད། འདུ་ཁང་ཟེར་ལབ་དགོས་རེད། དེ་བྱས་དེ་བཞེངས་ཡག་གི་འགོ་ཚུགས་པ་རེད། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་ཁ་ཤས་ཀྱི་ནང་ལ་སངས་རྒྱས་བཞུགས་གནས་ཀྱི་ དགོན་པ་མང་པོ་དེ་བཞེངས་པ་རེད། དེ་ཚོ་བཞེངས་པའི་སྐབས་ལ་ཡ། སངས་རྒྱས་རང་ཉིད་ཀྱི་བཞུགས་ཡུལ་དེ་ལ་དྲི་གཙང་ཁང་ཟེར་ཡ་དང་། དགེ་འདུན་པ་ཚོས་མཉམ་ཞུགས་བྱེད་ཡ་གི་ས་གནས་དེ་ཚོ་ལ་ཡ་ཀུན་དགའ་ར་བ་ཟེར་ཡ་དང་། དགེ་འདུན་པ་རེ་རེ་བྱས་ནས་བཞུགས་ཡ་ཚོ་ལ་ཡ་སྤོང་ཁང་ཟེར་ཡ་དང་། སྤྱིལ་བུ་ཟེར་ཡ་དང་། ད་དེ་འདྲའི་གི་ཐ་སྙད་བྱུང་བ་རེད། ཡིན་ནའི་དགེ་འདུན་གྱི་ལས་ལ་འདུ་བའི་ཁང་པ་དང་དགེ་འདུན་ཐམས་ཅད་ཕྱོགས་གཅིག་ཏུ་ཚོགས་ནས་བཞུགས་ས་དེ་ལ། སངས་རྒྱས་རང་གི་འདུལ་བའི་གཞི་ནང་ལ་ཡ། བི་ཧར་ཟེར་ནས། བི་ཧ་ར་དེ་ནས་བི་ཧར་ཟེར་གྱི་ཚིག་དེ་གསུངས་པ་རེད། བི་ཧར་ཞེས་པ་དེ་བོད་སྐད་ལ་བསྒྱུར་བའི་སྐབས་ལ། སྒྲ་ཐད་སྒྱུར་བྱས་ནས་བཞུགས་པ་ཙམ་མ་བསྒྱུར་བྱས་ནས་གཙུག་ལག་ཁང་ཟེར་ནས་བསྒྱུར་རེད། བི་ཧར་ལ་ཡ་གཙུག་ལག་ཁང་ཟེར་ནས་བསྒྱུར་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཙུག་ལག་སྡེ་སྣོད་གསུམ་བཞུགས་པའི་ཁང་པ་ཡིན་ཙང་། དེ་ལ་བརྟེན་གཙུག་ལག་ཁང་ཞེས་པའི་ཐ་སྙད་དེ་བྱུང་བ་ཡིན་པ་རེད། སྤྱིར་བཏང་གཙུག་ལག་ཞེས་པ་དེ་ལེགས་སྦྱར་སྐད་ནས་ཚུར་བླངས་པ་མ་ཡིན་པ། བོད་ལ་ཡ་ལེགས་སྦྱར་གྱི་སྒྲ་སྒྱུར་གྱི་ཁྱབ་ཚད་མ་བྱུང་གོང་ནས་ཡོད་པའི་ཚིག་ཅིག་རེད། ད་དེ་ང་ཚོ་བོད་པའི་བེད་སྤྱོད་བཏང་སྟངས་འདྲ་མི་འདྲ། རྩིས་ཀྱི་རིག་པ་རྐྱང་རྐྱང་ལ་གཙུག་ལག་ཞེས་པའི་ཐ་སྙད་སྦྱར་ཡག་དང་། ཡང་སྐབས་སུ་བབ་ན་ག་པར་ཡིན་ནའི་གཙུག་ལག་ཞེས་པའི་ཐ་སྙད་སྦྱར་ཡག་དང་། སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་རིག་པའི་གནས་ཡོངས་སུ་རྫོགས་པ་ལ་ཡ་གཙུག་ལག་ཞེས་པའི་ཐ་སྙད་སྦྱར་ཡག་སྣ་ཚོགས་ཅིག་ཡོད་རེད། ད་ཡང་དེ་འཕྲོས་པ་ཡིན་ན་སྐད་ཆ་མང་པོ་ཆགས་ཡག་ཅིག་རེད། གང་ལྟར་སྐབས་འདིར་གཙུག་ལག་ཁང་ཞེས་པའི་གཙུག་ལག་དེ། བཞུགས་པ་ཞེས་པའི་ཚིག་རྐྱང་རྐྱང་མ་བསྒྱུར་བྱས་ནས་བི་ཧ་ར། བི་ཧ་ར་ཞེས་པ་དེ་བཞུགས་པའི་དོན་དག་རེད། ང་ཚོ་བོད་པའི་དཔེ་ཆ་རྙིང་པ་ཁ་ཤས་ནང་ལ་ཡ་ཁ་ཡི་སྒང་ན་བཞུགས་སོ་ཟེར་ཡ་དེའི་ཚབ་ལ་ཡ་བི་ཧ་ར་དེ་བྲིས་བཞག་པ་དེ་འདྲ་ཡོང་གི་འདུག་ཨང་། དེ་ལེགས་སྦྱར་སྐད་མ་བསྒྱུར་བྱས་ནས་བཞག་པའི་གནས་སྟངས་ཅིག་རེད། དགེ་འདུན་ལས་ལ་འདུ་བའི་ཁང་པ་དེ་ནང་ལ་སྡེ་སྣོད་གསུམ་གྱི་ཕྱག་དཔེ་ཡིག་ཐོག་ལ་བཀོད་པ་དེ་ངེས་པར་དུ་བཞག་དགོས་རེད་ཟེར་ནས་སྟོན་པ་རང་གིས་བཀས་བཅད་པ་ཡིན་ཙང་། ཨ་ནི་གང་བྲིས་ཡོད་པ་བཅས་དེ་གཙུག་ལག་ཁང་གི་ནང་ལ་བཞག་གི་ཡོད་རེད། དེ་ཡིན་ཙང་དེའི་མིང་ལ་ཡང་ཨ་ནི་བཞུགས་གནས་གཙུག་ལག་ཁང་ཟེར། ད་ང་ཚོ་བོད་པའི་ཐ་སྙད་དེ་ཡར་བཏང་ནས་གཙུག་ལག་ཁང་ཟེར་ཡག་གི་ཐ་སྙད་དེ་སྦྱར་བྱས། གཙུག་ལག་ཞེས་པ་དེ་སྡེ་སྣོད་གསུམ་ལ་གོ་ཡ་བྱས། ཁང་ཞེས་པ་དེ་ད་བཞུགས་ཡུལ་ལ་གོ་ཡ་བྱས་ནས་གཙུག་ལག་ཁང་ཞེས་པའི་ཐ་སྙད་དེ་ཐོག་མ་འདུག་སེ་བྱུང་བ་ཡིན་པ་རེད། དེང་དུས་ཀྱི་བྱུང་རབས་སྨྲ་བ་མང་པོ་ཅིག་གིས་སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་བྲིས་པའི་དཔེ་ཆ་ཡོད་མ་རེད་གསུང་མཁན་མང་པོ་རེད། ད་དེ་གསུང་མཁན་ཤུགས་ཆེན་པོ་རབ་ཅིག་རེད། བཀའ་བསྡུ་གསུམ་པའི་སྐབས་ལ་མ་གཏོགས་སངས་རྒྱས་ཀྱི་གསུང་ཡིག་ཐོག་ལ་བཀོད་པ་བྱུང་ཡོད་མ་རེད། དེ་འདྲ་གསུང་མཁན་ཡོད་རེད། བྱུང་རབས་སྨྲ་བ་ཁ་ཤས་ཀྱིས་ཤོག་གུ་དང་དཔེ་ཆ་གཉིས་དེ་སྦྱར་ནས། ཤོག་གུ་མ་བྱུང་བའི་སྔོན་ལ་དཔེ་ཆ་དེབ་དེ་འདྲ་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་གསུང་མཁན་ཡོད་རེད། ཡིན་ནའི་འདུལ་བ་ལུང་གི་ནང་ལ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་རྒྱལ་པོ་དང་བཙུན་མོ་དེ་ཚོས་ཕྱག་དཔེ་བྲིས་ཡག་གི་ལས་དོན་མང་པོ་བྱས་པ་དེ་འདུལ་བ་ནང་ལ་གསལ་པོ་ཞེ་དྲག་རེད། དེ་ཙམ་དུ་མ་ཟད་པའི་གཟུངས་དང་མདོ་སྡེ་མང་པོའི་ནང་ལ་ད་ཤོག་གུ་མེད་པ་ལ་ཆ་བཞག་པ་ཡིན་ནའི་སངས་རྒྱས་རང་གིས་གསུངས་པའི་བཀའ་ནང་ལོགས་ལ་ཡ་རས་སམ་གྲུ་གའམ་ཤིང་ཤུན་ལ་བྲིས་ཏེ་ཟེར་ནས་ཡི་གེ་བྲི་ཡག་གི་གནས་བབ་དེ་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ཡོད་མ་རེད་ཟེར་ཡ་དེ་ད་ག་རང་གི་ནང་ནས་འགལ་འགྲོ་ཡ་ཅིག་རེད། དེ་འདྲའི་གཟུངས་དང་སྔགས་ཀྱི་དཔེ་ཆ་མང་པོའི་ནང་ལ་ཡོད་རེད། བྲིས་པའི་གཞི་དེ་སངས་རྒྱས་ཀྱིས་ཆེད་དུ་མངགས་ཟེར་ནས་འདི་ལྟ་བུའི་གཟུངས་དེ་རས་སམ་གྲུ་གའམ་ཤིང་ཤུན་ལ་བྲིས་ཏེ་རྒྱལ་མཚན་གྱི་རྩེ་མོ་ལ་བཏགས་པ་ཡིན་ན། ཡང་མིན་ན་རྒྱལ་མཚན་གྱི་ནང་ལ་བཞུགས་པ་ཡིན་ན། ཡང་མིན་ན་ཕྱག་དཔེ་བྱས་པ་ཡིན་ན། ཕན་ཡོན་དང་དགེ་རྩ་ཡོང་གི་རེད་ཟེར། དེ་འདྲའི་གསུངས་པ་མང་པོ་ཡོད་རེད། བྱས་ཙང་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ནས་བྲིས་པ་མང་པོ་རེད། མ་བྲིས་པ་ཡང་མང་པོ་རེད། སངས་རྒྱས་ཀྱིས་གང་གསུངས་པ་ཐམས་ཅད་དེ་ཡིག་ཐོག་ལ་ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་བཀོད་ཡོད་མ་རེད། བྱས་ཙང་དགེ་འདུན་གྱི་སྡེ་ཅིག་ཡིན་ཕྱིན་ཆད་ལ་ཡ། གང་ལ་བསླབ་པར་བྱ་བའི་གཞི། སྡེ་སྣོད་གསུམ་པོ་དེ་ངེས་པར་དུ་ལས་ཀྱི་ཆེད་དུ་འདོ་བའི་ཁང་པ་དེའི་ནང་ལ་ཞུགས་དགོས་ཡ་དེ་བཀས་བཅད་པ་ཡིན་ཙང་། དགེ་འདུན་གྱི་སྡེ་ཅིག་ཡིན་ཕྱིན་ཆད་ལ་དཔེ་མཛོད་ཁང་ཅིག་ངེས་པར་དུ་ཡོད་དགོས་ཡ་དེ་མེད་དུ་མི་རུང་བ་ཅིག་ཆགས་པ་དེ་གསལ་པོ་ཞེ་དྲག་རེད། ཡིན་ནའི་དཔེ་མཛོད་ཞེས་པའི་ཐ་སྙད་དེ་ང་ཚོ་བོད་ལ་མེད་པ་མ་རེད་དེ། ཐ་སྙད་དེ་བེད་སྤྱོད་མང་པོ་བཏང་ཡ་དང་། དེ་ལ་བརྟེན་ནས་དཔེ་ཆ་རུག་རུག་བྱས། ཁང་པ་བཟོ་བཟོ་བྱས་ལ་སོགས་པ། དེ་འདྲ་ཡང་བོད་དགོན་སྡེ་ཁག་ལ་དཀོན་པོ་རབ་ཅིག་རེད། མང་ཆེ་བ་གིས་བཀའ་འགྱུར་ལྷ་ཁང་། བསྟན་འགྱུར་ལྷ་ཁང་། གསུང་འབུམ་ལྷ་ཁང་ཟེར་ཡ་སོགས་ལ་དེ་འདྲ་བྱས་མ་གཏོགས་དཔེ་མཛོད་ཞེས་པའི་ཐ་སྙད་དེ་དཀོན་པོ་རབ་ཅིག་རེད། ཡིན་ནའི་གདན་ས་ཁག་ཁ་ཤས་ཀྱི་ནང་ལ་སློབ་གཉེར་བ་ཚོ་ལ་གཟིགས་པའི་སོ་སོ་སོའི་གྲ་སྒྲིག་བྱེད་མ་ཐུབ་མཁན་ཚོ་ལ་གྲྭ་ཚང་དང་ཁང་ཚན་སོ་སོ་གཡར་ཡག་གི་ལམ་སྲོལ་ཅིག་ཡོད་རེད། འདི་ལ་ཡ་དཔེ་མཛོད་ཞེས་པའི་ཐ་སྙད་དེ་བོད་ལ་ཡོད་བཞིན་པ་ཅིག་རེད། བློ་གླིང་དཔེ་མཛོད་ཁང་ཟེར་དུས་སྐབས་ལ་སློབ་གཉེར་གནང་མཁན་ཚོས་ཡིག་ཆ་ལ་སོགས་པའི་དཔེ་ཆ་ཚོ་བྱས་ཏེ་མར་གཡར་ཡར་བཞག་བྱས་དེ་འདྲའི་བྱེད་ས་ཅིག་དེ་ལ་ཡ་དཔེ་མཛོད་ཁང་ཟེར་ནས་ལབ་ཀྱི་རེད། སྤྱིར་བཏང་དཔེ་མཛོད་ཞེས་པ་དེ་ལེགས་སྦྱར་སྐད་ཀྱི་ནང་ལ་གྲན་ཐ་ལ་ཡ་ཟེར་ཡག་གི་ཚིག་དེ་བསྒྱུར་བ་ཞིག་རེད། ང་ཚོ་བོད་སྐད་ལ་ཡ་ངག་གི་རང་བཞིན་ཡི་གེའི་གཟུགས་སུ་བཀོད་པ་དེ་ལ་དཔེ་ཆ་ཟེར་ནས་ཐ་སྙད་སྦྱར་རེད། དེ་རྗེས་གྲུབ་ཀྱི་ཚིག་ཅིག་རེད། ངག་གི་རང་བཞིན་གྱི་ཐ་སྙད་དེ་དོན་མཚོན་པར་བྱེད་པ་ཡིན་ཙང་། དཔེ་ཞེས་པ་དེ་དོན་གང་ཡང་རུང་བ་ཅིག་མཚོན་བྱེད་ཅིག་ཡིན་དུས་སྐབས་ལ་ཡ་དཔེ། ཆ་ཞེས་པ་དེ་ཡོ་བྱད་ཀྱི་དོན་དག་རེད། ལག་ཆ་ཟེར་ཡག་གི་བཟོ་འདྲ་བོ། རྒྱན་ཆ་ཟེར་ཡག་གི་བཟོ་འདྲ་བོ། ཆ་ཞེས་པའི་ཐ་སྙད་དེ་བོད་སྐད་ཀྱི་ནང་ལ་སྤྱད་པར་བྱ་བའམ་མཁོ་བའི་དངོས་པོ་ཅིག་ལ་ཡ་ཆ་ཟེར་ནས་ལབ་པ་རེད། བྱས་ཙང་དཔེ་ཆ་ཞེས་པ་དེ་ངག་གི་རང་བཞིན་གྱི་གསུང་རབ་དེ་ཡི་གེའི་གཟུགས་སུ་བཀོད་ནས་ཡོད་པ་དེ་ལ་ཡ་དཔེ་ཆ་ཟེར་ལབ་དགོས་རེད། གྲན་ཐ་ཟེར་ཡ་དང་པོ་ཐི་ཟེར་ཡ་དེ་ཁོའི་གཟུགས་ཀྱི་རྣམ་པ་དེ་དཔེ་ཆ་རུག་རུག་བཟོས་ནས་རྡོག་རྡོག་བཟོས་བཞག་པ་དེ་ལ་ད་སྔས་མ་མང་ཆེ་བ་ཏཱ་ལའི་ལོ་མ་དང་གྲུ་ཁའམ་ཤིང་ཤུན་ནས་བྲིས་པ་ཡིན་ཙང་། ཁོ་པས་སྐུད་པ་གཉིས་ཀྱིས་འདུག་སེ་བྲིས་བྱས་ཁོ་རང་ཁོ་རང་ཡང་བཟོ་སྟངས་ཅིག་ཡོད་རེད། འདུག་བྱས་ནས་བསྡམས་བཞག་པ་དེ་ལ་ཡ། བསྡམས་བཞག་པ་རེ་རེ་ལ་ཡ་བམ་པོ་བམ་པོ་ཟེར་བྱས། བམ་པོ་གང་ག་ཚོ་མཉམ་དུ་བྱས་ནས་བསྡམས་པ་དེ་ལ་ཡ་གྲན་ཐ་ཡང་པོ་ཐི་ཟེར་བྱས། དེ་འདྲས་ཀྱི་བཞུགས་ས་དེ་ལ་དཔེ་མཛོད་ཟེར་ལབ་པ་རེད། མཛོད་ཞེས་པ་དེ་ཁང་པའི་རང་བཞིན་ཡིན་པ་གང་ཞིག་ཅིག་ལ་ཡ། དངོས་པོ་རྣམ་གྲངས་མང་པོ་ཡོད་པ་ཅིག་ལ་ཡ་མཛོད་ཟེར་ལབ་དགོས་རེད། བྱས་ཙང་དཔེ་ཆའི་རྣམ་གྲངས་མང་པོ་ཡོད་པའི་ཁང་པ་ཅིག་ལ་ད་དཔེ་མཛོད་ཟེར་ནས་བོད་པའི་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན་འདུག་སེ་ཡིན་པ་རེད། ད་ཡིན་ན་ཡང་དཔེ་མཛོད་བཞག་སྟངས་དེ་ལ་ཁོ་རང་ལ་རིག་པའི་གཞུང་ལུགས་ཅིག་ཡོད་རེད། ད་དེ་རིང་སང་ཉིན་དཔེ་མཛོད་ཀྱི་ཚན་རིག་ཟེར་ནས་སློབ་ཚན་ཅིག་ཟུར་དུ་ཡོད་རེད་བ། Library Science། དེ་རིང་འདིར་ཡོད་མཁན་གྱི་ན་གཞོན་ཚོ་ནང་ན་དཔེ་མཛོད་ཚན་རིག་སློབ་སྦྱོང་བྱེད་མཁན་ཡོད་འགྲོ་མེད་འགྲོ། འདི་ཁོ་རང་གི་ཐོག་ལ་ཡ་ཉེ་བའི་རིགས། BA དང་MA གི་སློབ་ཚན་བྱས་ཡོད་པ་ཅིག་རེད། ད་དེ་ཡང་ང་ཚོས་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། ནང་པའི་རིག་གཞུང་ནས། ནང་པའི་རིག་གཞུང་ནས་བྱུང་བ་རེད་ཟེར་ལབ་ན་ནི་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད། ནང་པའི་རིག་གཞུང་གི་ནང་ལ་དེང་རབས་ཀྱི་དཔེ་མཛོད་ཀྱི་ཚན་རིག་གི་སློབ་སྦྱོང་བྱེད་ཡག་གི་གཞི་རྩའམ་དེའི་ས་བོན་འདྲ་བོ་དེ་ནང་པའི་རིག་གཞུང་གི་ནང་ལ་ཡོད་བསྡད་པ་ཞིག་རེད། དཔེ་མཛོད་ཀྱི་ཚན་རིག་གི་ནང་ལ་དོན་ཚན་གཙོ་བོ་རབ་ཅིག་སློབ་ཚན་རབ་ཅིག་གསུམ་བསླབ་ཀྱི་རེད། དང་པོ་དེ་ག་འདྲས་སེ་བསྡུ་རུབ་བྱས་པ་རེད། ད་དེ་ཞེ་དྲག་གི་ཚོང་ལས་སྐད་ཆ་རབ་ཅིག་རེད། གནད་འགག་ཡོད་པ་ཅིག་གང་ཡང་མ་རེད། ཨེ་ཀུ་ཟི་ཤན་ཟེར་ཡ་དེ། དེ་ནས་གཉིས་པ་དེ་དཀར་ཆག་བཀོད་ཡ་དེ་རེད། ཀེ་ཊ་ལོག་གིང་། དཀར་ཆག་བཀོད་པའི་སྐབས་ལ་ཡང་ངེས་པར་དུ་དགོས་ཡ་དེ་སྡེ་ཚན་དབྱེ་བ་ཕྱེ་ཡ་དེ་རེད། ཀི་ལ་སི་ཕི་ཀེ་ཤན། བྱས་ཙང་དེ་གསུམ་ཆ་ལ་ནང་པའི་རིག་གཞུང་གི་ནང་ལ་ང་ཚོ་ནུབ་ཕྱོགས་པ་ནས་ཚུར་དཔེ་བལྟས་ནས་བསླབ་བཞག་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་བཀའ་སྩལ་བ་དང་ཆབས་ཅིག་ཏུ་ཆོས་ཀྱི་ཕུང་པོ་དེ་བྱས་ཏེ་ག་འདྲས་བྱས་ནས་སྡེ་ཚན་དབྱེ་བ་ཕྱེ་དགོས་རེད། བྱས་ཙང་ཀི་ལ་སི་ཕི་ཀེ་ཤན་ཟེར་ཡག་གི་ཐོག་མའི་ལྟ་གྲུབ་ཀྱི་རྣམ་གཞག་དེ། ད་འདི་ནས་ཕར་མེད་ཀྱི་དཔེ་བལྟས་པ་རེད་ཟེར་ངས་དེ་ལབ་གི་མེད། ཐོག་མའི་ལྟ་གྲུབ་ཀྱི་རྣམ་གཞག་དེ་གཞན་གྱི་རིག་གཞུང་ནས་དཔེ་བླངས་པ་མ་ཡིན་པ། ང་རང་ཚོ་ནང་པར་ཆ་བཞག་པ་ཡིན་ན་སངས་རྒྱས་རང་གིས་དངོས་སུ་གསུངས་པ་ཅིག་རེད། བརྗོད་བྱའི་ཆ་ནས་སྡེ་ཚན་ཕྱེ་བའི་སྐབས་ལ་ཡ་སྡེ་སྣོད་གསུམ་ཟེར་བྱས་ནས། བསླབ་པ་རིན་པོ་ཆེ་རྣམ་པ་གསུམ་དེ་བརྗོད་བྱ་ཡིན་པ་ཡིན་ཙང་། དེ་རྗོད་བྱེད་ཀྱི་ཚིག་དེ་ལ་ཡ་སྡེ་སྣོད་གསུམ་ལ་དབྱེ་བ་ཕྱེ་ཡ་དེ། ཐོག་མའི་སྡེ་ཚན་ཕྱེ་སྟངས་ཀྱི་རྣམ་གཞག་རབ་ཅིག་རེད། དེ་ནས་དེ་ལས་ད་དུང་ཞིབ་ཚགས་ཕེབས་པའི་སྐབས་ལ། བརྗོད་བྱ་དང་རྗོད་བྱེད་གཉིས་ཆའི་ཆ་ནས་དབྱེ་བ་ཕྱེ་བའི་སྐབས་ལ། གསུང་རབ་ཡན་ལག་དགུ། གསུང་རབ་ཡན་ལག་12། ད་གསུང་རབ་ཡན་ལག་དགུ་དང་གསུང་རབ་ཡན་ལག་12ཀྱི་དབྱེ་བ་ཕྱེ་ཚུལ་དེ། བརྗོད་བྱ་དང་རྗོད་བྱེད་གཉིས་ཀ་ལ་གཟིགས་ནས་ཕྱེ་དགོས་ཡ་ཅིག་དང་། སྐབས་རེ་བརྗོད་བྱ་གཙོ་ཆེ་བ་དང་སྐབས་རེ་རྗོད་བྱེད་གཙོ་ཆེ་བ་བྱས་ནས་ཕྱེ་ཚུལ་གསུངས་པ་དེ་འདྲ་རེད། དེ་ནི་དེ་དང་ཆབས་ཅིག་ཏུ་དཀར་ཆག་དགོས་ཡ་དེ་རེད། དཀར་ཆག་ཞེས་པའི་ཚིག་དེ་བོད་པའི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་ཡིན་པའི་བཟོ་འདྲ་ཅིག་འདུག་དཀར་ཆག་ཞེས་པའི་ཐ་སྙད་དེ་ལེགས་སྦྱར་སྐད་ཀྱི་ནང་ལ་ཐོ་གཞུང་ཟེར་ཡ་ཅིག་མ་གཏོགས། གྷ་རན་ཐ་སུ་ཅི་ཟེར་ཡ་ཅིག་མ་གཏོགས། དཀར་ཆག་ཟེར་ནས་ཡོད་མ་རེད། ང་ཚོ་བོད་སྐད་ལ་ཡ་ཟླ་བ་ཀ་ར་དཀར། ཆ་ག་ཆག་ཟེར་ནས་དཀར་ཆག་ཟེར་ཡ་གི་ཐ་སྙད་ཅིག་ཡོད་རེད། ད་དེ་ག་འདྲས་སེ་བྱུང་བ་ཡིན་ན། ཐ་སྙད་ཀྱི་སྒྲ་སྒྲུབ་ཚུལ་ལ་ཡ་བོད་པས་ཞེ་དྲག་དོ་སྣང་བྱེད་མཁན་ཡོད་མ་རེད་པ། ངས་ཤེས་ཀྱི་མེད། ཡིན་ནའི་ཚོད་དཔག་བྱས་པ་ཡིན་ན། དཀར་ཆག་སྔོན་འཇུག་དང་ཡང་འཇུག་སྔོན་འཇུག་དང་རྗེས་འཇུག་མེད་པའི་ཀ་དཀར་རྐྱང་བྱས་ཨ་ནི་དཀར་ཆག་ཟེར་ནས་ཕར་ཐ་སྙད་དེ་འགྱུར་ནས་དཀར་ཆག་ཆགས་པ་མིན་འགྲོ་བསམ་གྱི་འདུག་དཀར་ཆག་ལྡན་དཀར་མ་དང་དཀར་ཆག་ཕ་མཐའ་མ། ད་བོད་པའི་དཀར་ཆག་གི་ནང་ནས་ཐོག་མ་བྱུང་བ་བྱས་ཏེ་དེ་གཉིས་པོ་དེ་རེད། དེ་ཚོ་ནང་ལ་ཀི་ལ་སི་ཕི་ཀེ་ཤན་གྱི་སྡེ་ཚན་དབྱེ་འབྱེད་ཀྱི་རྣམ་གཞག་དེ་ཞེ་པོ་ཅིག་ཡག་པོ་བེད་སྤྱོད་གནང་ཡོད་རེད། ད་ནང་བཞིན་མར་བྲིས་པའི་སྐབས་ལ་ཡ། ཀ་པ་ཁ་པ་ག་པ་ཟེར་བྱས་ནས་འདུག་སེ་བྲིས་པ་ཡིན་ཙང་། དེ་ལ་ཡ་ཀ་དག་དང་ཁ་དག་རྒྱབ་ཡ་དེ། ཕལ་ཆེར་རྒྱ་གར་ལ་མེད་པ་དེ་ཡིན་གྱི་མ་རེད་དེ། ཡིན་ནའི། ད་ལྟ་འདུག་སེ་མཐོང་ཡག་གི་ནང་ལ་བོད་ཀྱི་དཀར་ཆག་རྙིང་པ་དེ་བྱས་དེ་མང་ཤོས་རབ་ཅིག་རེད། བྱས་ཙང་དེ་ཡི་ཀ་ཁ་ག་ཟེར་བྱས་འདུག་སེ་མར་རྟགས་བརྒྱབ་པའི་ཐོ་གཞུང་གཅིག་ལ་ཡ། དཀར་ཆག་ཟེར་ལབ་དེ་ནི་དཀར་ཆག་ཆགས་པ་མིན་འགྲོ་བསམ་དྲན་གྱི་ཡོད་རེད། བྱས་ཙང་ཀེ་ཊ་ལོག་གིང་དང་ཀི་ལ་སི་ཕི་ཀེ་ཤན་གྱི་ལྟ་གྲུབ་ཀྱི་རྣམ་གཞག་དེ། ནང་པའི་གཞུང་ལུགས་དང་ལྷག་པར་དུ་བོད་ཀྱི་གནའ་བོའི་རིག་གཞུང་གི་ནང་ལ་བྱུང་བ་འདྲ་པོ་ཅིག་གིས། ཕལ་ཆེར་དེང་རབས་ཀྱི་དཔེ་མཛོད་ཀྱི་ཚན་རིག་གི་ནང་ལོགས་ལ་ཡོང་ཁག་པོ་རེད་བསམ་དྲན་གྱི་འདུག་དེང་རབས་དཔེ་མཛོད་ཚན་རིག་ནང་ལ་ད་ཐོ་གཞུང་དེ་ཀེ་ཊ་ལོག་བྱེད་ཡ་དེ་ག་རེ་བྱས་ན་འགྲིག་གི་ཡོད་རེད། ཡིན་ནའི་དེ་བྱེད་སྟངས་དེ་སྔས་མ་ཡིན་ན་ད་སྣ་ཁ་གསུམ་ར་ཅིག་རེད། སྔས་མ་ར་རེད། དུས་རབས་20པའི་སྐབས་དེ་བར་ད་ཁོ་ཡར་རྒྱས་ཕྱིན་པའི་སྐབས་ར་ཅིག་རེད་བ། དེ་ལ་ཡ། རེ་ཝི་ཌེ་སི་མལ་ཟེར་ཡ་ཅིག་གི་ལུགས་སྲོལ་ཅིག་དང་། ཡུ་ནི་ཝར་སལ་ཌེ་སི་མལ་ཟེར་ཡ་གི་ལུགས་སྲོལ་ཅིག་དེ་ནི་དུས་ཕྱིས་ལ་ཡ། ལི་བེ་རལ་ཀོང་གྷི་རེ་སི་གི་སིས་ཊམ་ཟེར་ཡ་གི་ལུགས་སྲོལ་ཅིག་ལུགས་སྲོལ་གསུམ་ མང་ཆེ་བ་ཅིག་དར་བ་རེད། ཡིན་ནའི་དེ་གསུམ་པོ་དེ་ང་ཚོ་ཤར་ཕྱོགས་པའི་རིག་གཞུང་གི་ནང་ལ་གང་ག་ཁྱབ་ཐུབ་ཡ་ཅིག་ད་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོས་ཤར་ཕྱོགས་པའི་ཆེད་དུ་རྒྱ་གར་གྱི་ནང་ཕྱི་ལོ་བརྒྱ་ཕྲག་20པའི་ནང་ད་དུས་རབས་20པའི་ནང་རང་ག་ནཱ་ཐན་སིས་ཊམ་ཟེར་ཡ་དེ་དུས་ཕྱིས་སུ་རང་བྱུང་བ་རེད། རང་ག་ནཱ་ཐན་ཟེར་ཡ་དེ་BHU བ་ན་ར་ཧིན་དུ་ཡུ་ནི་ཝར་སི་ཊི་གི་དཔེ་མཛོད་དུ་བདམས་པ་རེད། ཕལ་ཆེར་མི་ཚེ་ཆ་ཚང་ཁོ་རང་དེར་བཞུགས་རྗེས་ཁོང་གིས་ཌེ་བིད་ཌི་སི་མེལ་གྱིས་མ་འདང་བ་དེ་ལྷག་པར་དུ་སྡེ་ཚན་དབྱེ་འབྱེད་ཀྱི་ཐོག་ལ་ཤར་ཕྱོགས་པའི་རིག་གཞུང་ནང་ལ་ངེས་པར་དུ་དགོས་ཡ་བྱས་ཏེ་ཁ་གསབ་གནང་ནས་རང་ག་ནཱ་ཐན་སིས་ཊམ་ཟེར་ཡ་དེ་བྱུང་བ་རེད། དེ་འདྲའི་གི་ལྟ་གྲུབ་དང་ལམ་སྲོལ་གྱི་འོག་ནས་ཡར་རྒྱས་ཕྱིན་པའི་དཔེ་མཛོད་རིག་པ་ཟེར་ནས་མི་འདུག་ད་དཔེ་མཛོད་ཀྱི་རྣམ་གཞག་དེ་ལ་ཡར་རྒྱས་ཆེ་ཤོས་རབ་དེ་དུས་རབས་19པ། བརྒྱ་ཕྲག་19པ། ཨ་ནི་ལྷག་པར་དུ་བརྒྱ་ཕྲག་20པའི་དཀྱིལ་ཙམ་ནས། ད་བརྒྱ་ཕྲག་20པའི་དཀྱིལ་ཙམ་ནས་བརྡ་འཕྲིན་གྱི་འཕྲུལ་ལས་ལ་ཡ་ཧ་ཅང་གི་གསར་བརྗེ་ཆེན་པོ་བྱུང་བ་ཡིན་ཙང་དཔེ་མཛོད་ཀྱི་གནས་བབ་དེ་ཞེ་པོ་ཅིག་ད་འགྱུར་བ་ཕྱིན་པ་རེད། ང་ཚོའི་དྲན་ཐོ་རང་ལ། དཔེར་ན་སྔོན་མ་ཡིན་ན། ཕྲ་གཟུགས་ཀྱི་པར་རྒྱག་ཡ་དང་དེ་འདྲ་ཡོད་མ་རེད་པ། བྱས་ཙང་། བརྒྱ་ཕྲག་20པའི་ནང་ལ་མའི་ཀྲོ་ཕི་ལིམ་མའི་ཀྲོ་ཕིཤ་ཟེར་ཡ་གི་འཕྲུལ་ལས་དེ་ཚོ་དར་ཡིན་ཙང་། བཀའ་འགྱུར་བསྟན་འགྱུར་ཡོངས་སུ་རྫོགས་པ་དེ་ལམ་འབེབས་གཅིག་གི་ནང་ལ་ཕྲ་གཟུགས་ངོ་བོ་ལ་འཁྱེར་ཐུབ་ཡ་དེ་འདྲ་བྱུང་བ་རེད། བདུན་ཅུ་དོན་གྲངས་དེ་བ་ལ་གཞི་ནས་དེ་བཞིན་བྱུང་བསྡད་པ་ཅིག་རེད། ནི་དེའི་རྗེས་ལ་ཡ་ཌི་ཇི་ཊའི་ཟེ་ཤན། ད་དེ་རིང་སང་ཉིན་དྲ་རྒྱའི་ཐོག་ནས་མཐོང་ཡག་གི་དཔེ་མཛོད་འདུག་ཟེར་དུས་སྐབས་ལ། ཟུར་དུ་དམིགས་བསལ་དཔེ་མཛོད་མེད་པ་ཡིན་ན་ཡང་། འཇིག་རྟེན་ཁྱོན་ཡོངས་ལ་ཡོད་པའི་དཔེ་མཛོད་མང་ཆེ་བ་ཅིག་གིས་དྲ་ཐོག་ནས་ལྟ་ཐུབ་ཡག་གི་མཐུན་རྐྱེན་བྱས་ཏེ་ད་ད་ལྟ་འཛོམས་པོ་ཡོད་དུས་སྐབས་ལ་ཡ། སྔོན་མ་ཡིན་ན་དཔེ་མཛོད་ཀྱི་སྡེ་ཚན་མང་པོ་ཕྱེ་གི་རེད། རྒྱལ་ཁབ་ཀྱི་དཔེ་མཛོད་National Library ཟེར། གཙུག་ལག་སློབ་ཁང་གི་དཔེ་མཛོད་University Library། ད་University Library དེ་བྱས་ཏེ། སྤྱིར་བཏང་General Library ཡིན་པ་གང་ཞིག་ལ་ཡ། གཙུག་ལག་སློབ་གཉེར་ཁང་དེའི་ནང་ལ་སློབ་སྦྱོང་བྱེད་ཡག་གི་དམིགས་བསལ་ག་རེ་ཡོད་པ་དེ་གཙོ་འདོན་བྱས་ནས་བཞག་ཡག་ལ་སོགས་པ། དེ་ནས་Public Library ཟེར་ཡ་ད་Municipality དང་དེ་འདྲས་ཀྱི་བྱེད་ཡག་དེ་ནས་Private Libraries གང་ཟག་སྒེར་གྱི་བསྡུ་གསོག་བྱེད་ཡག་ལ་སོགས་པ། དེ་འདྲས་ཀྱི་རྣམ་གྲངས་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་སང་ཉིན་དྲ་རྒྱའི་ཐོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཕར་ཚུར་བསྡུ་རུབ་བྱེད་ཐུབ་ཡ་དང་། དཔེ་ཆ་དེ་ཚོ་ཡང་ཚང་མ་ལོ་དྲ་ཐོག་ལ་ཀློག་ཡག་གི་གཟུགས་ལ་བསྒྱུར་ཐུབ་ཡ་ཡོད་དུས་སྐབས་ལ། ད་འཇིག་རྟེན་ཁྱོན་ཡོངས་ཀྱི་དཔེ་མཛོད་གཙོ་ཆེ་བ་ག་པར་ཡོད་པ་ཚང་མ་ལོག་གི་དཔེ་ཆ་དེ་བྱས་ཏེ་དེ་རིང་སང་ཕན་ཚུན་རྙེད་ཐུབ་ཡ། སྔོན་མ་ཡིན་ན་གཞུང་གི་ནང་ལུང་འདྲེན་ར་བ་ཞིག་བཙལ་དགོས་བྱུང་ན་ཉི་མ་མང་པོ་དཔེ་ཆ་ཀློག་འགྲོ་དགོས་རེད་པ། ད་དེ་རིང་སང་ཉིན་ལུང་འདྲེན་བཙལ་ཡ་དེ་ཚོ་ཞེ་པོ་ལས་སླ་རུ་ཕྱིན་འདུག་ཨ། མཛུབ་གུ་ཐུག་ཐུག་བྱས་པ་ཡིན་ན་ལམ་སང་གཅིག་གི་ལུང་འདྲེན་ཚོ་བཙལ་ཐུབ་ཡག་གི་གནས་སྟངས་འདུག་ཟེར་དུས་སྐབས་ལ་ཡ། དེང་རབས་ཀྱི་ཆ་རྐྱེན་དེ་བྱས་ཏེ། ང་ཚོས་བེད་སྤྱོད་ལོག་པ་མ་བཏང་བ་བྱས། བེད་སྤྱོད་ཡང་དག་པ་བཏང་ཡག་གི་ལྷག་བསམ་དང་རྣམ་དཔྱོད་ཡོད་པ་ཡིན་ན། འཕྲུལ་ལས་མང་པོ་ཅིག་ང་ཚོ་ལ་དགོས་མཁོ་ཡོད་པ་དང་ཕན་ཐོགས་ཡོད་པ་དེ་འདྲས་ཆགས་བསྡད་ཡོད་རེད་བསམ་འདུག་ད་དེ་ཁྱེད་རང་ཚོ་འདིར་དཔེ་མཛོད་གསར་པ་ཞིག་བཙུགས་པ་ཡིན་ཙང་། དཔེ་མཛོད་དང་འབྲེལ་བའི་གནས་ཚུལ་གལ་ཆེ་བ་ཁ་ཤས་ཤིག་ལྷག་པར་དུ་ང་རང་ཚོ་ནང་པའི་རིག་གཞུང་གི་ནང་ལ་ནང་པའི་ལེགས་བྱང་གི་ནང་ལ། དཔེ་མཛོད་ཞེས་པའི་བྱ་ལས་དེ་སངས་རྒྱས་རང་ཞལ་བཞུགས་པའི་སྐབས་ནས་བྱུང་བ་ཅིག་དང་། དེའི་གཞི་རྩའི་དཀར་ཆག་འགོད་སྟངས་དང་སྡེ་ཚན་ཕྱེ་སྟངས་དེ་སངས་རྒྱས་རང་གིས་གསུངས་པ་ནང་བཞིན་བྱས་ནས་མར་ཡོང་བསྡད་པ་ཅིག་ད་དེའི་རྗེས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་ཙཱ་བ་དེ་ཚོས་དཀར་ཆག་ལྡན་དཀར་མ་དང་དཀར་ཆག་ཕ་མཐའ་མ་བཅས་དེ་བཀོད་གནང་པའི་སྐབས་ལ་ཡ། དེ་རིང་སང་ཉིན་དཔེ་མཛོད་རིག་པའི་ཚན་རིག་པ་ཅིག་གིས་བལྟས་པ་ཡིན་ན། དཀར་ཆག་དེ་ཚོ་དངོས་གནས་དེང་རབས་ཀྱི་ཚན་རིག་དང་མཐུན་པའི་དཀར་ཆག་ཚད་ལྡན་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་གཅིག་གི་ལོ་མང་པོའི་སྔོན་ལ་ཕྱིན་པའི་རྗེས་ལུས་ཐེབས་པའི་དཀར་ཆག་གི་བཟོ་འདྲ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད་ཅེས་དེ་ང་ཚོས་མཁྱེན་དགོས་ཡ་ཅིག་རེད།